ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་4ཉིན་གྱི་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་བའི་རྒྱལ་ཁབ་ཕྱི་ནང་ནས་སེར་སྐྱ་ཕོ་མོ་སྟོང་ཕྲག་འགའ་ཤས་ལ་སྤྱན་རས་གཟིགས་ཕྱག་བཞི་པའི་བཀའ་དབང་བཀའ་དྲིན་སྩལ་གནང་མཛད་པའི་སྐབས། བོད་མི་རིགས་ལ་སེམས་པ་བཟང་པོ་བྱེད་རྒྱུ་ཡི་ཐད་དམིགས་བསལ་བག་ཆགས་ཟབ་མོ་ཡོད་ཅེས་བཀའ་གནང་སོང་། ང་ཚོ་ལོ་རྒྱུས་ཐོག་ཏུ་བལྟས་ཡོང་དུས་ཙང་ནས། ང་ཚོ་བོད་མི་རིགས་འདི་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེ་རེ་ལ་ཅིག་སེམས་པ་བཟང་པོ་བྱེད་ཡག་ལ་དམིགས་བསལ་གྱི་ག་ཚོད་རེད་བག་ཆགས་ཡོད་བསྡད་པ་རེད་ཆགས་འདུག་ག་ས་ད་ད་དུང་ཡང་ཚང་མ་ལོག་གི་ཨེ་རེད། སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ་མུ་མཐུད་ནས་ཨེ་ནི། ཉིན་མཚན་དུས་ཀུན་ཏུ་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱེད་ཡ་དེ་བྱུང་ན་ང་ཚོ་ད་ཉམས་ལེན་བྱེད་ཡ་གཙོ་བོ་ཅིག་རེད་ཤག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཞི་བདེ་ཡི་གལ་གནད་དང་ཕན་ཡོན་སྐོར་བཀའ་ཕེབས་པའི་ནང་། རྒྱུན་དུ་ནང་སེམས་ཞི་བདེ་བག་ཕེབས་ཡོད་པ་ལ་བརྟེན་ནས་སེམས་སྐྱིད་པ་དང་ལུས་བདེ་བ་སོགས་ཡོང་གི་ཡོད། དེང་སྐབས་འཛམ་གླིང་ཤར་ནུབ་ལྷོ་ཕྱོགས་ག་པར་ཡིན་ན་ཡང་འཛམ་གླིང་ཞི་བདེ་ཞེས་ཡོངས་གྲགས་བཤད་ཀྱི་ཡོད། འོན་ཀྱང་ཞི་བདེ་ངོ་མ་དེ་བྱམས་བརྩེ་ཉམས་ལེན་བྱས་ཏེ་ལག་བསྟར་གནང་བའི་རྗེས་འབྲས་སུ་ཡོང་གི་ཡོད། གང་ཟག་སྒེར་ལྟ་བུ་ཞིག་ལ་མཚོན་པ་ཡིན་ན། བསམ་བློའི་ཐོག་ནས་སེམས་ཀྱི་ཞི་བདེ་ཡག་པོ་ཞིག་བྱུང་བ་ཡིན་ན་བདེ་སྐྱིད་ལྡན་པའི་མི་ཚེ་ཞིག་ཡོང་གི་རེད་ཅེས་བཀའ་གནང་སོང་། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་700 ཡོད་རེད། དེ་ཚང་མ་ལོག་མི་གཅིག་པ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་ཀུན་ལ་བདེ་སྐྱིད་འདོད་པ་ཅིག་དང་། ཨེ་ནི་ཀུན་ལ་ཡང་བོད་སྐད་ཕན་བདེ་ཡོང་ཡག་ཅིག་གི་སྨོན་ལམ་རྒྱབ། སྨོན་ལམ་རྒྱབ་པ་དེ་ཆབས་ཅིག་ལག་ལེན་གྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་མི་གཙོ་བོར་གྱུར་པའི་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཚང་མ་ལོག་ལ་བོད་སྐད་ཕན་བདེ་སྒྲུབ་ཡ་ཅིག་ཞི་བདེ་ཡོང་ཡ་འདུག་སེ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་སྐབས་སུ་བབ་པ་ནི་ང་ཚོ་ཚང་མས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་སོང་ནས་གཞན་ཕན་གྱི་བློ་ཉམས་ལེན་བྱས་ཏེ། ཚེ་རབས་ནས་ཚེ་རབས་གཏན་དུ་བདེ་བ་ཡོང་བ་ཞིག་བྱེད་ཀྱི་ཡིན་ཞེས་ཀུན་སློང་རྣམ་པར་དག་པ་ཞིག་དགོས་གལ་ཆེ་བའི་སྐོར་བཀའ་གནང་ཞིང་། རང་གཞན་གཉིས་ཀྱི་དོན་སྒྲུབ་པར་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་རྒྱུ་ལས་ལྷག་པ་མེད་པ་མ་ཟད། འཕྲལ་ཕུགས་གཉིས་ལ་དོན་དམ་གྱི་བདེ་སྐྱིད་ཞིག་དགོས་ནའང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་རྒྱུ་ལས་ལྷག་པ་མེད་ཅེས་བཀའ་གནང་སོང་། ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་མི་ལེན་མཁན་ཡིན་པ་ཡིན་ནའི་སེམས་པ་བཟང་པོ་བྱེད་ཡ་ཅིག་གིས་གཞན་ལ་འཚེ་བ་མི་བྱེད་པ། སེམས་ཅན་ཀུན་ལ་བོད་ཀྱི་ཕན་བདེ་སྒྲུབ་ཡ་གི་ལྷག་བསམ་དང་ལྡན་པ་ཅིག་བྱུང་ན་དངོས་གནས་འཛམ་བུ་གླིང་ཞི་བདེ་འདི་འདུག་སེ་ཡོང་ཡ་རེད། འོ་ད། ཅིག་གིས་འཛམ་བུ་གླིང་གི་དམག་འཁྲུག་མ་ཡོང་ཡ། ང་རང་ཚང་མ་ལོག་འཛམ་གླིང་ཞི་བདེ་ཟེར་ནས་ཟེར་བསྡད་ཡ་དེ་ངོ་ཐོག་འདུག་ཟེར་ནས་ད་ཡོང་ཡ་རེད། འདི་འདྲ་ཡིན་དུས་ཚང་མ་ལོག་གིས་བྱང་ཆུབ་ཀྱི་སེམས་ལ་ཉམས་བཞེས་ཡག་པོ་ཞིག་གནང་རྒྱུ་ཡོད་པ་བྱས། ད་རེས་ཀྱི་གསུང་ཆོས་འདི་ལ་ཐའེ་ཝན་དང་སིང་ག་པུར། མ་ལེ་ཤི་ཡ་བཅས་ནས་དད་ལྡན་ཆོས་ཞུ་བ་1500ལྷག་གཙོས་པའི་ཡུ་རོབ་དང་ར་ཤི་ཡ། ཁེ་ན་ཌ། ཨ་རི། ཧྥ་རན་སི། ཨ་ཧྥེ་རི་ཀ། རྒྱ་གར། བོད་མི་སོགས་ཆོས་ཞུ་བ་སྟོང་ཕྲག་འགའ་ཤས་ཆེད་བཅར་ཞུས་པའི་ཁྲོད་ཧྥ་རན་སི་ནས་ཡིན་པའི་ཨ་ན་ལགས་ཀྱིས། I also wanted to see the Dalai Lama, to be honest. ༸གོང་ས་ཏཱ་ལའི་བླ་མ་མཆོག་གི་གསལ་བཤད་རྒྱག་རྒྱུ་ཡི་ཆེད་དུ་ང་རྡ་རམ་ས་ལར་ཡོང་བ་ཡིན། ངའི་མི་ཚེའི་ནང་མགོན་པོ་གང་ཉིད་མཆོག་དངོས་སུ་མཇལ་བ་ད་རེས་ཐེངས་དང་པོ་ཡིན། ཧ་ཅང་གི་དགའ་ཚོར་བྱུང་། དེ་སྔ་ང་ཆུང་དུས་ཧྥ་རན་སི་ལ་ཁོང་གི་མཚན་སྙན་གྲགས་སྐོར་གོ་ཐོས་བྱུང་ལ། ད་ཆ་འཛམ་གླིང་ཡོངས་སུ་ཁོང་གི་མཛད་རྗེས་ལ་ཡི་རངས་ཞུ་མུས་རེད་འདུག་ད་རེས་གསུང་ཆོས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་པ་བཟང་པོ་བྱས་པ་ཡིན་ན་ཕན་ཐོགས་ཇི་ཡོད་སྐོར་ང་ལ་དྲན་སྐུལ་ཞུས་སོང་བས་སེམས་ལ་ཟུག་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་ཤས་རིང་མགུལ་ཆམ་བྱས་ཏེ་སྐུ་ངལ་གསོ་དགོས་བྱུང་བར་བརྟེན། ཐའེ་ཝན་གསུང་ཆོས་ཉིན་དང་པོ་དང་ཉིན་གཉིས་པ་ནི་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་མཛད་ཡོད་པ་དང་། གསུང་ཆོས་ཉིན་མཐའ་མར་མགོན་པོ་གང་ཉིད་མཆོག་ཐུགས་དགྱེས་ཚོར་ཆེན་པོས་ཡུལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་མཛད་དེ། དད་ལྡན་སེར་སྐྱ་ཕོ་མོ་རྣམས་ལ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་ཡོད་པ་རེད། ཡང་ཐའེ་ཝན་དུ་སྐྱེས་ཤིང་ད་ལྟ་ཁེ་ན་ཌར་གནས་བཞུགས་ཤིན་ཞའོ་ཝེ་ལགས་ཀྱིས། And I don't know why, but the tear is coming out. Keep ༸གོང་ས་མཆོག་གིས་གསུང་ཆོས་ཞུ་བའི་སྐབས་མིག་ཆུ་རང་དབང་མེད་པར་ཤོར་ཡོང་གི་འདུག་དགའ་ལྡན་གྱི་སེམས་ཚོར་ཞེ་དྲག་བྱུང་། ད་རེས་མགོན་པོ་གང་ཉིད་མཆོག་གིས་འཛམ་གླིང་ཞི་བདེ་ཡོང་བར་གཙོ་བོ་སེམས་པ་བཟང་པོ་བྱེད་དགོས་པ་བཀའ་གནང་སོང་བས། ངའི་རེ་བ་ལ་འཛམ་གླིང་གི་དབུ་ཁྲིད་ཚོར་སེམས་བཟང་གི་ཐུགས་རྒྱུས་ཡོད་པའི་སྨོན་འདུན་ཞུ་རྒྱུ་ཡིན། དེ་ལྟར་བྱུང་བ་ཡིན་ན་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ། ལྷག་དོན་དུ་གང་ཉིད་མཆོག་གི་དྲུང་ནས་སྤྱན་རས་གཟིགས་ཀྱི་བཀའ་དབང་ཞུ་རྒྱུ་བྱུང་བར་ང་རང་གི་བསོད་ནམས་ཡིན། ཧ་ཅང་གི་དགའ་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཡང་ཁེ་ན་ཌ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཨེ་ན་ལ་ཁ་ཝན་ལགས་ཀྱིས། And I feel like I have a responsibility to share that warm-heartedness. ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བཀའ་ཆོས་ཞུ་བའི་རྗེས་ལ་ གང་ཐུབ་ཀྱིས་སེམས་པ་བཟང་པོ་བྱས་ཏེ་གཞན་ལ་ཡང་བརྒྱུད་སྤེལ་བྱེད་རྒྱུ་འགན་ཡོད་པ་མྱོང་ཚོར་བྱུང་ཞེས་འགྲེལ་བརྗོད་གནང་བྱུང་། དགོང་དག་ཆུ་ཚོད་5་པ་ག་ཅིག་བྷས་ལེན། ཨ་ནི་ཤར་རྒྱག་མགྱོགས་པོ་སླེབས་ཤག་ཡིན་པ། ཏག་ཏག་ནང་དུས་ཚོད་སོ་སོ་6་པ་དང་6་དང་ཕྱེད་ཀ་ལ་བསྡད་བཀྱག་སོང་། ད་ང་ནི་ཕྱི་དྲགས་ཡིན་ན་བསམ་སོང་། ཏག་ཏག་དེ་འབྱོར་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་ཏག་ཏག་ཁོ་རང་ཞལ་མཇལ་བྱུང་། ཨ་ནི་གསུང་ཆོས་ཞུ་ཡ་ར་སྐལ་བ་བཟང་པོ་ར། ད་ཚོ་ཡིན་འདི་ག་ན་ཡག་པོ་ཞུ་བྱུང་དེ་རིང་ཡང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།